འོ་ལགས་སོ། དེ་ནས་དཔལ་དྭགས་ལྷ་སྒམ་པོ་གི་གདན་རབས་29པ་ཞབས་དྲུང་དོན་ཡོད་རྡོ་རྗེ་གི་སྐོར། འོ་གང་ཤེས་པ་ཅིག་ཞུ་གི་ཡིན། ད་ཁོང་གདན་རབས་29པ་ཆགས་བསྡད་ཡོད་རེད། དེ་དུས་གདན་རབས་གསོལ་འདེབས་ཁ་སྐོང་ཞུས་པའི་ནང་ལོགས་ལ་གང་འདུལ་ཕྲིན་ལས་དོན་ཡོད་རྡོ་རྗེ་འཛིན། འོ་དེ་འདྲ་བཀོད་བཞག་རེད། ད་ཁོང་འཁྲུངས་ས་དེ་སླད་སྨད་རྒྱལ་བའི་ལྡུམ་ར་ལ་ཡབ། འོ་གཉིས་པའི་གདུང་འཛིན་དེ་དག་བསོད་ནམས་རབ་བརྟན་ཞིང་ཡུམ་ལྕམ་ཡིད་འཛིན་སྒྲོལ་མ་གི་སྲས་ལ་དེ་ནས་ཆོས་རྗེ་སྤྱན་སྔ་རིན་པོ་ཆེ་རིན་ཆེན་རྡོ་རྗེ་གི་གཅུང་དུ། འོ་ཤིང་སྟག་གི་ལོ་སྤྱི་ལོ་1614་གི་ལོ་ལ་སྐུ་འཁྲུངས་སོང་པ། རྗེ་ནོར་བུས་བརྒྱན་པའི་ཞབས་དྲུང་དུ་དེ་ནས་རབ་བྱུང་གི་སྡོམ་པ་བཞེས་དུས་མཚན་ལ་དོན་ཡོད་རྡོ་རྗེ་ཞེས་གསོལ། དྭགས་ལྷ་སྒམ་པོ་ལ་བཞུགས་པའི་རིང་ལ་དེ་ནས་ཆོ་ག་ཆོས་སྤྱོད་གདངས་དབྱངས་འོ་རིག་གནས་ཁག་དེ་ཚོ་ལ་གསན་སྦྱོང་གནང་། དེ་ནས་རྗེ་ནོར་བུས་བརྒྱན་པའི་སྐུ་མདུན་ནས་གསང་ཆེན་ངེས་དོན་གྱི་སྙིང་པོ་དྭགས་བརྒྱུད་ཡིད་བཞིན་ནོར་བུ་གི་ད་སྙན་བརྒྱུད་ཀྱི་གདམས་པ་དེ་ཚོ་རིམ་པས་རིམ་པས་གསན། ད་དེ་སྐབས་སུ་དེ་ནས་ད་སློབ་དཔོན་ཀླུ་སྒྲུབ་ཀྱིས་གསུངས་བཞག་རེད་པ། ཤེས་རབ་བརྒྱད་བཞི་པ་ནི་ཐོས་པ་སྟེ་བསམ་དང་། གཉིས་པོ་དེ་ནི་གཡོ་གྱུར་ན། དེ་ནི་བསྒོམས་པ་ལ་ནི་རབ་ཏུ་འབྱུང་། དེ་ལས་དངོས་གྲུབ་བླ་ན་མེད་པ་ཐོབ་གསུངས་པ་ནང་བཞིན་གྱི་ད་མ་ཐོས་པ་ལ་བསམ་པ་དང་སྒོམ་པ་མི་འབྱུང་བ་རེད་པ། དེ་གི་གནས་ལུགས་འདྲ་པོ་ཐུགས་སུ་ཆུད་ནས་ད་ཐོས་བསམ་ལ་ཞུགས་དགོས་པ་དེ་འདྲའི་དགོངས་པ་བཞེས་ནས་གཙང་གསེར་མདོག་ཅན་ཟེར་པཎ་ཆེན་ཤཱཀྱ་མཆོག་ལྡན་གྱིས་ཕྱག་བཏབ་པའི་གི་ད་གདན་ས་དེ་ནང་ལ་དེ་ནས་འཆད་ཉན་གྱི་ཆོས་གྲྭ་ལ་ཁོང་མངགས་གནང་བ་རེད་འདུག་པ། མངགས་གནང་ནང་བཞིན་གྱི་གཞུང་ནས་ད་ལོ་བཞི་ལྔ་ཙམ་དེ་ནང་ལ་དེ་མདོ་སྔགས་གཞུང་ལུགས་བཅས་གསན་བསམ། འོ་དེ་ནས་ཅིག་ཐ་སྙད་ཀྱི་རིག་པའི་ཐོག་ལ་སྒྲོ་འདོགས་ཅིག་ཆོད་ཆོད་འདྲ་པོ་མཛད། དེ་ནས་དྭགས་ལྷ་སྒམ་པོ་ཚུར་བྱོན་ནས་སྤྱན་སྔ་རིན་པོ་ཆེ་སྐུ་མདུན་ལ་བཞུགས། དེ་ནས་ཁོང་རང་རང་ཉིད་ཀྱི་ཅིག་གདན་སའི་འཛིན་སྐྱོང་དང་གདན་སའི་ཁྲི་ཐོག་པ་གནང་ཐུབ་ཀྱི་དགོངས་པ་དེ་འདྲ་ཆེན་པོ་ཡོད་བསྡད་པ། ད་ཁོང་གདུང་རྒྱུད་རེད་པ། སྐབས་དེ་དུས་གདུང་རྒྱུད་ཀྱིས་འཛིན་གྱི་ཡོད་རེད་པ། དེ་ཡིན་དུས་དེ་ནས་སྤྱན་སྔ་རིན་ཆེན་རྡོ་རྗེས་ཀྱང་དེ་ནས་བཀའ་ཡི་གནང་བ་ཐོབ་ནས་འོ་རབ་བྱུང་11པའི་གི་ས་སྟག་གི་ལོ་འོ་དེ་འདྲའི་དུས་ཙམ་ལ་དེ་ནས་རྗེ་སྒམ་པོ་པའི་གི་འོ་ངེས་དོན་ཆོས་ཀྱི་ཁྲི་དེ་ལ་ཡང་འོ་མཛད་ནས་དེ་ནས་བཞུགས། ད་དེ་ཕྱིས་སུ་དེ་ལོ་རྒྱུས་སྨྲ་བ་པོ་དེ་ཚོ་གིས་ད་རྗེ་འདི་ད་གདན་རབས་སུ་ཐོན་སོང་རྩ་བ་ནས་བརྩི་གི་ཡོད་མ་རེད། ཡིན་ན་ཡང་དེ་གདན་རབས་སར་བཞུགས་པ་དེ་ད་ཧ་ཅང་གི་གསལ་པོ་རེད། དེ་སྒམ་པོ་ཁྲི་གདུང་གི་གཏམ་བཻ་ཌཱུརྱའི་ཕྲེང་བ་ཟེར་དེ་དེ་གི་ནང་ལོགས་ལ་དེ་ནས་ཆོས་རྗེ་རིན་པོ་ཆེ་མི་ཕམ་བསོད་ནམས་རིན་ཆེན་རྡོ་རྗེའི་སྐབས་དེ་ན་དེ་ནས་ཞབས་དྲུང་དོན་ཡོད་རྡོ་རྗེ་དྲུང་ཡང་གཙང་ནས་མར་ཕེབས་པ་རེད། གདན་སའི་འཛིན་སྐྱོང་དང་ཁྲི་ཐོག་གནང་འདོད་པ་ལྟར་ལོ་ཤས་མཛད་དུ་བཅུག་གསུངས་འདུག་ད་དེ་ཁ་གསལ་ཐག་ཆོད་རེད། གདན་སའི་འཛིན་སྐྱོང་དང་ཁྲི་ཐོག་ཟེར་དུས་སྤྱན་སྔ་གི་ཁྲི་ལ་བཞུགས། ཆོས་ཁྲི་ལ་བཞུགས། ད་ང་ཚོ་དེ་རིང་ཁ་སང་མ་སོང་བཤད་པའི་སྐད་ཆ་བཤད་པ་ན་བསྟན་བདག་ཟེར་ཅིག་ཞུ་གི་འདུག་པ། ད་དེ་གནང་བ་རེད། ད་དེ་ཁྲི་ལ་ཕེབས་པའི་ལོ་དུས་ཁ་གསལ་འདྲ་བོ་འཁོད་ཡོད་མ་དེ། ད་དེ་ཁོ་ཡར་མར་ཅིག་བསྡུར་ཡོང་པ་ཡིན་ན་ཆོས་རྗེ་བཀྲ་ཤིས་གྲགས་པ་རྒྱལ་མཚན་ཁམས་རྒྱ་མཐོང་དུ་གཤེགས་ནས་དགོངས་རྫོགས་གྲོལ་བའི་མཚམས་སུ་ཡིན་པ་དེ་ད་ཁྲི་གདུང་གི་ལོ་རྒྱུས་དེ་ནི་ཁ་གསལ་པོ་ཞེ་པོ་ཆགས་རེད། ད་དེ་ཁྲི་གདུང་ལོ་རྒྱུས་འདི་ད་སྐབས་དེ་འདི་དང་ཉེ་བའི་སྐབས་ནས་བྲིས་བཞག་པ་ཡིན་དུས་ད་འདི་ཚོ་ཁ་གསལ་ཁུངས་དག་འདྲ་བོ་ཅིག་ཡོང་གི་རེད་པ། འོ་དེ་འདྲ་ཅིག་བྱས། སྤྱན་སྔ་བའི་སྐུ་མདུན་ནས་ཀྱང་དེ་ནི་ངེས་དོན་སྙིང་པོ་གི་ཉམས་བཞེས་དེ་ཚོ་གསན་ནས། འོ་ལོ་གསུམ་ཕྱོགས་གསུམ་གྱི་སྒྲུབ་པ་གནང་། འོ་དེ་འདྲ་བྱས་རེད་པ། ད་སྤྱན་སྔ་རིན་པོ་ཆེ་ལོ་གསུམ་ཕྱོགས་གསུམ་སྒྲུབ་པ་གནང་པའི་སྐབས་ལ་ད་ཁོང་གིས་འོ་དེ་གདན་སའི་ཁུར་དེ་ཚོ་ཁྱེར་ནས་འོ་ད་དེ་འདྲ་ཅིག་གནང་སོང་རེད། འོ་སྤྱན་སྔ་རིན་པོ་ཆེ་གིས་ལོ་གསུམ་ཕྱོགས་གསུམ་བཞུགས་པའི་སྐབས་དེ་ནང་ལ་དེའི་རྗེས་ལ་དེ་ནས་ཡང་སྤྱན་སྔ་རིན་པོ་ཆེ་ཁོང་གིས་གདན་སའི་འཛིན་སྐྱོང་དེ་ཚོ་གནང་། འོ་དེ་ནས་རྗེ་དེ་ཁོ་རང་ཡང་ཕར་གདན་སའི་ཁྲི་ཐོག་ཕར་ཟུར་ནས་ཁྲི་ཟུར་ཟེར་ད་ཁྲི་ཟུར་ཟེར་དེ་འདྲ་ཡོད་རེད་པ། འོ་ད་དེ་འདྲའི་ནང་ནས་བཤད་སྒྲུབ་ལས་གསུམ་ནས་དེ་ནས་ཡང་ཅིག་འཕྲིན་ལས་དེ་འདྲ་བསྐྱངས་ནས་དེ་འདྲ་གི་ངང་ནས་དགུང་ལོ་42་ཕེབས་པར་དེ་ནས་རབ་བྱུང་11གི་མེ་བྱ་ལོ། སྤྱི་ལོ་1657་ཙམ་ལ་སྐུ་གཤེགས་སོང་རེད་འདུག་དེ་དགོངས་རྫོགས་ཀྱི་རིམ་པ་དེ་ད་མཆོག་སྤྲུལ་བཟང་པོ་རྡོ་རྗེ་རེད། གཅུང་རིན་པོ་ཆེ་ཁོང་རྣམ་པ་གིས་མཛད་པ། ད་དེ་ལས་རྣམ་ཐར་དེ་འདྲས་ཙམ་མ་གཏོགས་ཞིབ་ཆ་འདྲ་བོ་ཅིག་རྩ་བ་ནས་ཡོང་གི་མི་འདུག་དེ་འདི་ནང་ལ་འོ་ད་ས་བཅད་མ་མཐོང་ཙམ་ཅིག་ད་དེ་ནས་ཁོང་རྣམ་པ་གི་གཅུང་རིན་པོ་ཆེ་ཨོ་རྒྱན་རྡོ་རྗེ་བཅས་བྱུང་བཞག་འདུག་ད་ཁོང་གི་གདན་ས་ལ་བཞུགས་ནས་རྗེ་ནོར་བུས་བརྒྱན་པ་ནས་དགེ་བསྙེན་གྱི་སྡོམ་པ་དེ་ཚོ་བཞེས། དེ་ནས་ཆོ་ག་ཕྱག་ལེན་དེ་ཚོ་སྦྱངས། དེ་ནས་ཆོས་རྗེ་མི་ཕམ་བཀྲ་ཤིས་བློ་གྲོས་རེད། སྤྱན་སྔ་རིན་པོ་ཆེ་རིན་ཆེན་རྡོ་རྗེ་གཉིས་སྐུ་མདུན་ལ་དེ་ནས་བཀའ་ཕྱག་ཆུ་བོ་གཉིས་འདྲེས་ཀྱི་གདམས་པ་དེ་ཚོ་གསན། འོ་གདམས་པ་དེ་ཚོ་གསན་ནས་ཉམས་ལེན་ཡང་གནང་། དེ་ནས་དགུང་ལོ་25་ཙམ་ལ་དེ་ནས་གྲུབ་མཐའ་བའི་ལེགས་ལྕམ་རྡོ་རྗེ་བུ་ཁྲིད་དེ་ཁབ་ཏུ་བཞེས་ནས་དེ་ནས་གདུང་རྒྱུད་དེ་ཚོ་སྤར། འོ་ད་དེ་འདྲས་ཀྱི་ཐོག་ནས་ཡང་བསྟན་པ་ལ་ཅིག་ད་ཞབས་འདེགས་འདྲ་བོ་དེ་འདྲས་གང་ལ་གང་འཚམ་འདྲ་བོ་གནང་བསྡད་པ་ཅིག་རེད་ཤག་རྣམ་ཐར་ཞིབ་ཆ་ཡོད་མ་རེད། ད་ནི་ད་ཞལ་སྔ་སྤྲུལ་སྐུ་བཀྲ་ཤིས་འཕྲིན་ལས་དཔལ་བཟང་པོ་ཟེར་ཡ་ཅིག་འདུག་ད་དེ་ཀོང་པོ་ཉང་དང་ཀོང་པོ་རྒྱུད་ལ་ཡོད་པ་དེ་ཞལ་སྔ་བཀའ་བརྒྱུད་ཀྱི་དེ་ཡིན་པ་བྱས་ཏེ་ཁ་གོང་ནས་ཞུས་པ་ནང་བཞིན་ཁོ་དྭགས་པོ་བཀའ་བརྒྱུད་དང་དགེ་ལུགས་ཟུང་འབྲེལ་གྱི་ཆོས་བརྒྱུད་རེད་པ། ལྷག་པར་དུ་དེ་འདིའི་སྐབས་སུ་རྗེ་ནོར་བུས་བརྒྱན་པའི་སྐུ་མདུན་ལ་གཏུགས་ནས་གསོ་རིག་རེད། མདོ་སྔགས་ཀྱི་ཉམས་བཞེས་རེད། འོ་དེ་འདྲས་གསན་བསྡད་པ། དེ་ནས་ཁོང་དྭགས་ལྷ་སྒམ་པོར་བཞུགས་དུས་ཀྱི་སྐབས་ལ་གོང་མའི་དཀོན་མཆོག་ནས་གོང་མའི་དཀོན་མཆོག་དཔལ་དར་ད་ཁོང་རྣམ་པ་གིས་མཛད་བཞག་པའི་ཕན་བདེ་བརྒྱ་རྩ་སོགས་དེ་ཚོ་ཕར་གཅིག་སྒྲིལ་གྱི་ལེགས་བཤད། འོ་ཕན་བདེ་བརྒྱ་རྩའི་ཡང་སྙིང་སློབ་ཕྲེང་གསལ་བྱེད་ཚོ་དེ་འདྲ་བརྩམས་གནང་འདུག་ད་ཕྱིས་སུ་འདིར་སྒམ་པོ་སྤྱི་བཏུས་ཡང་ཟེར་གྱི་ཡོད་རེད་ཟེར་འདུག་ད་དེ་ཡིན་མིན་དཔྱད་པ་འདྲ་བོ་བཏང་དགོས་ཡ་རེད། འོ་དེ་གཞན་ཡང་ཅིག་ཁོང་གི་བཤེས་གཉེན་འཕྲིན་ལས་ཟླ་འོད་ལ་ད་དྭགས་ལྷ་སྒམ་པོ་གདན་རབས་དེ་ཚོ་ཡག་པོ་ཞིག་མར་རྩོམ་དགོས་རེད་ཟེར་སྐུལ་མ་གནང་བསྡད་པ་དེ་འདྲ་ཅིག་འདུག་ད་ཁོང་ཅིག་གཟིགས་རྒྱང་འདྲ་བོ་རིང་པོ་ཡོད་བསྡད་མཁན་ཅིག་རེད་ཤག་ད་དེའི་སྐབས་སུ་བཤེས་གཉེན་འཕྲིན་ལས་ཟླ་འོད་ཟེར་ཡ་ཅིག་བྱུང་བསྡད་འདུག་ད་དེ་ནོར་བུས་བརྒྱན་པའི་ཞབས་དྲུང་ནས་སྡོམ་པ་གསུམ་ཀ་གི་དེ་འདྲ་ཞུ་མྱོང་མཁན། དེ་ནས་རིག་པའི་གནས་གཞན་དག་ལ་ཅིག་བློ་གྲོས་གང་ལ་གང་འཚམ་ཡོད་བསྡད་མཁན། དེ་ནས་ཁོང་ཅིག་དྭགས་པོ་བཀའ་བརྒྱུད་ཀྱི་རྗེས་འབྲང་ཡིན་དུས། འོ་དྭགས་པོ་བཀའ་བརྒྱུད་ཀྱི་ཅིག་ཉམས་བཞེས་གཙོ་བོ་ཕྱག་རྒྱ་ཆེན་པོ་ལྷན་ཅིག་སྐྱེས་སྦྱོར་གྱི་ཉམས་ཁྲིད། འོ་དེ་ཚོ་ལམ་རིམ་དེ་ཚོ་ནང་བཞིན་ཅིག་ཉམས་ལེན་གནང་ནས་ཕྱག་རྒྱ་ཆེན་པོ་གི་ཅིག་རྟོགས་པ་འོ་ལྡན་བསྡད་པའི་གི་དེ་ནས་ཅིག་གང་ཟག་ཅིག་ཡིན་པ། འོ་དེ་འདྲས་ཅིག་རེད་ཤག་དེ་ནས་ཁོང་སྤྱན་སྔ་རིན་པོ་ཆེ་གིས་བཟང་པོ་རྡོ་རྗེ་གི་སློབ་དཔོན་ལ་བསྐོས་ནས་བཟང་པོ་རྡོ་རྗེ་ལ་ཡ་ད་ཡི་གེ་བྲིས་ཀློག་དེ་ཚོ་རིམ་པས་རིམ་པས་ཀྱི་ཡ་སྐུ་ཡོན་དེ་ཚོ་ཡ་ད་སྐུ་ཡོན་ཕུལ་ཟེར་དགོས་རེད་བ། སྔོན་མ་ཡིན་ན་དེ་འདྲས་ཀྱི་འགན་འདྲ་བོ་ཁུར་འདུག་ད་དེའི་སྔོན་ནས་རྗེ་ནོར་བུ་རྒྱལ་པོ་གིས་ད་དྭགས་ལྷ་སྒམ་པོ་ངེས་དོན་ཆོས་ཀྱི་གདན་རབས་ཤིག་ལྗགས་རྩོམ་གནང་བའི་དགོངས་པ་དེ་ཚོ་འཁྲུངས་རེད། ད་རྗེ་སྒམ་པོ་པའི་གི་རྣམ་ཐར་རྒྱས་པ་དེ་བསྒྲིགས་ཚར་དུས་གཉིས་པ་གི་ལོ་རྒྱུས་ཡན་ཆད་ད་གླེང་གཞི་ཙམ་ཅིག་ཁོང་མཛད་ཐུབ་པ་རེད། ད་འདིའི་སྐབས་ཀྱི་བརྗོད་བྱ་དེ་གཉིས་དེ་ར་ཉ་དང་ཉ་གི་གུ་གཉིས་ཟེར། ད་དེ་དང་འབྲེལ་བའི་ཐོག་ནས་དེ་ནས་གཉིས་བཙུགས་ནས་ཁྱུང་ཟེར་བའི་གི་ལོ་རྒྱུས་ཀྱི་ཐོག་ནས་འགྲེལ་བཤད་བྱས་པ་ཞིག་ཡོད་རེད་པ། ད་དེ་གི་གཞིར་བཞག་གི་ཐོག་ནས་མར་གསུངས་ཡ་རེད། དེ་ནས་དེ་འདྲ་གླེང་གཞི་ཙམ་ཅིག་མར་འགོ་བཙུགས་ནས་མཛད་ནས་དེ་ནས་དགོངས་པ་གཞན་སྟོང་ལ་གཤེགས་ནས་འཕྲོ་ལུས་སུ་གྱུར་སོང་བ་རེད། དེའི་ཕྱིས་སུ་དེ་ནས་སྤྱན་སྔ་རིན་པོ་ཆེ་གིས་ཀྱང་རྗེ་བླ་མ་ནོར་བུ་རྒྱལ་པོའི་དགོངས་རྫོགས་ལ་དེ་མུ་མཐུད་ཁ་སྐོང་མཇུག་སྐྱོང་གནང་དགོས་ཀྱི་འདུག་ཁོང་ལ་བཀའ་སློབ་འདྲ་བོ་གནང་། དེ་རྗེས་ལ་ཞལ་སྔ་སྤྲུལ་སྐུ་བཀྲ་ཤིས་འཕྲིན་ལས་སོགས་ད་མང་པོ་ཞིག་གིས་ཡང་ཁོང་ལ་ད་དེ་ཡིན་གཅིག་མིན་གཉིས་ཅིག་མ་ཅིག་འབྲི་དགོས་ཀྱི་འདུག་ཟེར་དེ་འདྲས་ཅིག་གསོལ་བ་བཏབ་ཡོང་དུས། དེ་ནས་ཁོང་གིས་ད་གདན་རབས་བླ་མ་སོ་སོ་གི་རྣམ་ཐར་གང་རྙེད་པ་ལོ་རྒྱུས་ཡི་གེ་རྙིང་པ་རྣམས་ཕར་ཚུར་བསྡུར་ནས་བསྒྲིགས་ནས། ད་དེ་གདན་རབས་དེ་རྗེ་སྒམ་པོ་པ་དྭགས་ལྷ་སྒམ་པོ་ལ་ཞབས་སོར་བཀོད་ནས་ལོ་ཚིགས་བརྒྱ་ཕྲག་ལྔ་དང་18་འདས་སོང་བ་རབ་བྱུང་11་པའི་གི་ལྕགས་འབྲུག་གི་ལོ་ལ་ད་ནི་ཟངས་ལུང་དུ་དཔེ་བརྩམ་ཡག་འགོ་འདྲ་བོ་བཙུགས་ནས་ད་རིམ་པས་རིམ་པས་ཀྱི་ད་དེ་མ་ཆ་ཚང་གྲུབ་སོང་བ་རེད། དེ་ཡིན་དུས། གངས་ཅན་འདིར་སྟོན་པའི་རྒྱལ་ཚབ་དཔལ་སྒམ་པོ་པའི་ཁྲི་སྲོང་འཛིན་པ་དམ་པ་རྣམས་ཀྱི་གཏམ་བཻ་ཌཱུརྱའི་ཕྲེང་བ་ཟེར། དེ་བརྩམས་རེད། དེ་ནི་དེ་བཟང་པོ་རྡོ་རྗེ་ཁོང་རྣམ་པས་ཀྱི་པར་འགྲེམས་གནང་རོགས། པར་འགྲེམས་གནང་པ་ལ་བརྟེན་ནས་དེ་ད་ལྟ་ད་ཡིག་ཆ་དེ་གཅིག་པོ་རེད། དེ་ཁོང་ཡན་ཆད་ཀྱི་ལོ་རྒྱུས་འདྲ་བོ་ཅིག་ཞིབ་འཇུག་འདྲ་བོ་བྱེད་དགོས་ན་དེ་ཁོང་གིས་མཛད་བཞག་པ་དེ་ཡིག་ཆ་དེ་མ་གཏོགས་དེ་ནི་ཡིག་ཆ་གཞན་དག་རྩ་བ་ནས་གཞི་འཛིན་ས་དཀའ་མོ་དཀའ་མོ་འདྲ་བོ་དེ་འདྲ་ཅིག་ཆགས་སོང་རེད། བཀའ་བརྒྱུད་ཀྱི་ཡིག་ཆ་གཞན་དག་ནི་ཐོ་རེ་ཅིག་ཡོང་གི་ཡོད་མ་གཏོགས་གཞན་གཞི་འཛིན་ས་རྩ་བ་ནས་མེད་པ་རེད། ད་འདི་ལ་ཕྱིས་སུ་ཡང་མ་ཁ་སྐོང་འདྲ་བོ་དེ་རྩ་བ་ནས་མ་བྱུང་རེད། ཁ་སྐོང་རྩ་བ་ནས་བྱུང་མྱོང་མི་འདུག་དེ་དེ་མེད་དུས་དེ་ནས་ད་འདི་མན་ཆད་ཀྱི་ལོ་རྒྱུས་དེ་ཚོ་ཡང་རབ་རེ་རབ་རེ་འདྲ་བོ་ཞིག་མ་གཏོགས་ཞིབ་ཆ་ཡ་དཀའ་ལས་འདྲ་བོ་དེ་འཕྲད་ཡོང་ཡ། ད་དེ་འདྲས་ཅིག་རེད། ད་ཡིན་ན་ཁོང་དེ་སྐུ་ཚེ་ག་ཚད་འདྲ་བོ་བཞུགས་རེད། དེའི་སྐོར་དེ་ངས་དཔྱད་གཞི་འདྲ་བོ་རྙེད་མ་སོང་། ད་འདི་ལོ་རྒྱུས་མ་ཞིབ་ཕྲ་སྨྲ་མཁན་དེ་འདྲ་མང་པོ་ཡོང་གི་རེད་བ། ཁོང་རྣམ་པས་དེ་མ་ད་ཞིབ་ཆ་འདྲ་བོ་བཟོ་ཐུབ་ཡ་གི་རེ་བ་འདྲ་བོ་ཆེན་པོ་ཡོད་རེད། དེ་རེད། ད་ངས་སྐབས་སོ་སོ་ལ་ཐར་རྒྱན་སྐོར་བལྟས་བལྟས་ཚེ་ཞུས་ཡོད་རེད། ད་དེ་ནས་རྗེ་རྣལ་འབྱོར་དབང་ཕྱུག་མི་ལ་རས་པ་མངོན་པར་རྫོགས་པའི་སངས་རྒྱས་པའི་གནས་སུ་བྲག་དཀར་རྟ་སོ་དགོན་པའི་དཔེ་རྙིང་གི་ནང་ལོགས་པོད་ཨང་49འི་ནང་ལོགས་ལ་ཐར་རྒྱན་ཚིགས་བཅད་ཡོད་རེད། ཐར་རྒྱན་ནོར་བུའི་ཕྲེང་བ་ཡི་དགོངས་དོན། ཚིགས་སུ་བཅད་པ་འདི་སྐལ་ལྡན་མགུ་བའི་རྒྱན་དུ་ནི། གཞན་ཕན་ཁོ་ནས་བཀོད་པ་ཡིན། དགེ་འདིས་འཕྲིན་ལས་རྒྱས་གྱུར་ཅིག་ཟེར་དེ་འདྲ་ཞིག་བཀོད་བཞག་རེད། དཀར་ཆག་ནང་ལོགས་ལ་འདུག་ངས་དཀར་ཆག་དེ་མཇལ་སོང་། ཁོང་རྣམ་པའི་དཔེ་རྙིང་ཕྱོགས་བསྒྲིགས་ཀྱི་ད་སྟོད་མངའ་རིས་ནས་མར་མདོ་སྨད་བར་གྱི་དཔེ་རྙིང་ཐོ་འགོད་དེ་སྐབས་སུ་བྲག་དཀར་རྟ་སོ་གི་དཔེ་རྙིང་གི་དཀར་ཆག་ནང་ལོགས་ལ་གསལ་བསྡད་འདུག་དེ་ཡིན་དུས་ངས་དེ་དུས་ཚོད་འདྲ་བོ་བྱས་ན་ཕལ་ཆེར་འདི་ཡན་ཡོང་ཙམ་མིན་འགྲོ་འདྲ་བསམ་ནས་ངས་དེ་སྔོན་མ་ཆུང་ཆུང་ནང་ལོགས་ཕར་བཀོད་བཞག་ཡོད་རེད། ད་དེ་འདྲས་རེད། ཁ་ཤས་བསམ་ན་དེ་ད་ལོ་ཟླ་ཉིན་འདི་གཞི་ནས་ཅིག་རྩད་གཅོད་འདྲ་བོ་ཐུབ་བསྡད་པའི་བཟོ་འདྲ་དེ་འདྲས་ངོས་འཛིན་ཞུ་བསྡད་ཀྱི་འདུག་བ། དེ་མ་རེད། སྔ་ས་ནས་ངས་དེ་ཧ་གོ་བསྡད་ཡོད་རེད། དེ་ནས་ཕར་འབྲེལ་བ་མང་པོ་ཞུས་རེད། དེ་རྒྱལ་རོང་གི་རིག་དངོས་ཀྱི་ལས་ཀ་བྱེད་མཁན་ཁོང་རྣམ་པ་ལ་དེ་ཅིག་པར་ལོག་རྒྱག་དང་བཀའ་དྲིན་གནང་རོགས་ཞེས་མང་པོ་ཞུས་ཏེ་ཡ་ཡ་ཡ་གསུངས་ནས་དེ་ནས་མ་ལོངས་རེད། ད་གཞེས་ནིང་ལོ་ང་ཚོ་འདི་ནས་གནས་མཇལ་ཕྱིན་པ་རེད། དྭགས་ལྷ་སྒམ་པོ་གི་སྒྲུབ་པ་ངོ་ཁོང་རྣམ་པ་དང་མཉམ་དུ་ཡོད་རེད། ང་ཚོ་དེ་དུས་ད་གཞི་ནས་ཚུལ་དེ་མཇལ་ཐུབ་པ་བྱུང་བ་རེད། དེ་མ་གཏོགས་ཁོ་རང་ཚོ་དེ་འདྲ་ཡོད་པ་ཧ་གོ་གི་ཡོད་མ་རེད། ད་ལྟ་དེ་ད་ཚང་མས་མཇལ་ཡ་ཡོད་པ་ཅིག་ཆགས་སོང་རེད། ད་དེ་འདྲས་ཅིག་རེད། ད་རྗེ་ནོར་བུ་རྒྱལ་པོ་རེད། སྤྱན་སྔ་རིན་པོ་ཆེ་སྐུ་དུས་ལ་དེ་ནས་ཀོང་པོ་ག་ཆག་སྡེ་བ་དཔོན་སློབ་ཁག་ཞིག་དེ་ད་དྭགས་ལྷ་སྒམ་པོ་གི་འབྲོག་ས་དེ་འདྲས་ལ་བཙན་འཕྲོག་བྱས་དེ་འདྲས་ཀྱི་རྙོག་དྲ་བྱུང་འདུག་ད་དེའི་སྐབས་སུ་རྗེ་ནོར་བུ་རྒྱལ་པོ་རེད། ཞབས་དྲུང་དེ་ནས་སྤྱན་སྔ་རིན་ཆེན་རྡོ་རྗེ་ཁོང་རྣམ་པ་གི་ཡང་ཅིག་གཏོར་རྒྱག་འདྲ་བོ་དེ་འདྲས་བརྒྱབ་ནས་དེ་འདྲས་ཀྱི་ལོ་རྒྱུས་ཡོང་གི་འདུག་དེ་ནས་ཕྱིས་སུ་ཚོ་ཚང་མ་རྩ་མེད་འདྲ་སོང་བ་རེད་ཟེར་འདྲ། དེ་ནས་ཅིག་ཕྱིས་སུ་ན་ག་ཆག་སྡེ་བའི་མི་རྒྱུད་དེ་ཚོ་དཔེ་དཀའ་ངལ་འདྲ་བོ་འཕྲད་ཡོང་དུས་དེ་ནས་རྗེ་འགྲོ་དོན་གླིང་པ་ལ་སྐྱབས་འཇུག་ཞུས་པ་རེད་ཟེར་འདྲ། ད་དེ་འདྲ་ཡོང་གི་འདུག་ད་འདི་ཚོ་བོད་ཀྱི་ཆོས་པ་སྤྱི་དང་དེ་ནས་བཀའ་བརྒྱུད་པ་དེ་ཚོ་ད་ཐར་པ་དོན་གཉེར་ཁོ་རང་ལ་དབེན་པ་ལ་ཅིག་གཞོལ་བསྡད་པ་ཡིན་ན་གདམས་ངག་ཟབ་མོའི་བྱིན་རླབས་མྱུར་དུ་འཚང་རྒྱ་བ་དེ་ད་བཤད་མ་དགོས་པ་རེད་དེ། ད་ཕྱིས་སུ་ཅིག་ཆོས་སྲིད་ཟུང་འབྲེལ་གྱི་དེ་ནས་ཅིག་འཕྲིན་ལས་འདྲ་བོ་ཅིག་དར། ད་ཡུལ་དུས་ཀྱི་ཟེར་བ་རེད་བ། དུས་རབས་ཀྱི་དེ་ནས་བོད་ལ་འབྲོག་ས་མདའ་ལ་ཞིང་ས་བར་ལ་གཞིས་ཀ་ད་དེ་འདྲ་ཞིག་བླ་དཔོན་ཟུང་འབྲེལ་གྱི་ཆོས་སྲིད་ད་ཡང་འགོ་ཁྲིད་བྱས་སོང་དུས། ཆུ་འཁྱོམ་ན་དེ་ཆུ་འཁྱོམ་པ་ནང་བཞིན་སྲིད་འཁྲུག་ན་ཆོས་དེ་ཡང་འཁྲུག་འགྲོ་བ། དེ་ནས་སྡེ་དྲུག་ཏུ་དགོན་པ་འདྲེས་བསྡད་མཁན། སྲིད་དུ་བླ་ཆེན་འདྲེས་སོང་མཁན། ད་དེ་འདྲ་ཡིན་དུས་ཡང་དེ་འདྲ་དེ་འདྲའི་ཕྱག་ལེན་ཅིག་མ་སྦྱང་ཀ་མེད་འདྲ་བོ་ཅིག་ཆགས་སོང་བ། ད་དེ་འདྲ་ཆགས་བསྡད་གི། ད་འདི་སྐབས་སུ་བཀའ་བརྒྱུད་ཀྱི་བསྟན་པ་འདྲ་བོ་ག་འདྲ་རེད་ཟེར་དུས་ད་ལྟ་འགའ་ཤས་ཕྱོགས་ལ་ཡར་དར་འགའ་ཤས་ཕྱོགས་ལ་མར་ཁུལ་བསྡད་པའི་སྐབས་འདྲ་བོ་ཅིག་རེད། དཔེ་ཆ་བཞག་ན་ས་སྐྱའི་བསྟན་འཛིན་མགོན་པོ་བསོད་ནམས་མཆོག་ལྡན་བསྟན། རྣམ་ཐར་དེ་འདྲ་ལ་གཟིགས་པ་ཡིན་ན་དེ་ནི་ཁོང་ས་འབྲུག་ལ་གཙང་ལ་མཆོད་པའི་གི་ཆིབས་བསྒྱུར་བྱས་པའི་བར་ལ་དེ་ནི་རྗེ་སྒམ་པོ་པ་སྲིད་མར་པ་ལོ་ཙཱ་གི་དངོས་སློབ་རྔོག་ཆོས་སྐུ་རྡོ་རྗེ་ནས་མར་སོང་ནས་དེ་ནི་མཆེད་དང་སྤྲུལ་པ་ཟམ་མ་ཆད་པའི་བྱུང་བའི་གདུང་ལས་བྱོན་པ་དེ་ནི་རེག་ཙམ་ལྷུར་ལེན་པ་མ་ཡིན་པ། ཡབ་སྲས་ཀྱི་ཆོས་མཐའ་དག་ལ་མཁྱེན་པའི་སྤྱན་ཡངས་པ་རྔོག་མཐོང་འཇམ་དབྱངས་འོད་ཟེར་གྱི་ཞབས་རྡུལ་དབུ་ཡི་གཙུག་ཏོར་ལ་བརྟེན་ནས་དེ་ནི་ཁོང་གིས་དགྱེས་པ་རྡོ་རྗེ་ལྷ་དགུ། བདག་མེད་པའི་ལྷ་མོ་15། རྡོ་རྗེ་གུར་ལྷ་49། རྣལ་འབྱོར་ནམ་མཁའ་ལྷ་97། བདེ་གཤེགས་ཡུམ་མཁའ་ལྷ་13། སྒྱུ་འཕྲུལ་ཆེན་མོ་ལྷ་ལྔ། འཇམ་དཔལ་གསང་བདེ་ལྷ་53་ཏེ་རྔོག་གི་སྤྱིའི་དོན། དེ་ནས་མན་ངག་གི་ཁྲིད་འགའ་ཞིག་མི་འབྲལ་བའི་ཕྱག་རྒྱ་དགུ་ཕྲུགས་ཀྱི་བྱིན་རླབས། དུས་གསུམ་མེ་བཟང་གྲུབ་རྗེས་གནང་། བདེ་སྟོང་ཉི་ཟླ་སངས་རྒྱས་ཀྱི་འཕོ་བ་འཇག་ཚུགས་མ། ཚེ་དཔག་མེད་གྲུབ་རྒྱལ་མའི་བྱིན་རླབས་དེ་ཚོ་གསན་པ་ཡིན་གསུངས་ཏེ། ས་སྐྱའི་ཕྱོགས་ནས་དེ་མར་ལུགས་ཀྱི་དེ་ཚོ་ས་སྐྱ་གི་ངོར་རྫོང་ཚར་ཚོ་མང་པོ་ཅིག་གིས་གསན་དང་གསན་བཞིན་དེ་འདྲའི་གི་ཕྱག་ལེན་འདྲ་བོ་གནང་། ས་སྐྱ་རང་ལ་ཡོད་པ་དང་། ཕལ་ཆེར་ཟུང་འབྲེལ་གྱི་ཐོག་ནས་ཉམས་ལེན་འོ་ད་དེ་འདྲ་གནང་ཡག་གི་ལུགས་སྲོལ་འདྲ་བོ་ཅིག་ཡོད་པ་རེད་འདུག་བ། ད་བཀའ་བརྒྱུད་རང་གི་ཕྱོགས་ལ་སྐབས་དེ་དུས་ད་འདི་ཚོ་སྐོར་དེ་ཚོ་ཡང་ཅིག་བི་ཉག་ཁ་བྱང་གི་ཁྲ་བོ་མར་ལུགས་སྐོར་དེ་ཚོ་ཉག་ཁ་བྱང་ཁྲ་བོ་འདྲ་བོ་གྱུར་སོང་རེད། ད་དུས་ཚོད་འདི་ཙམ་ལ་དེ་ནས་ཕག་གྲུ་གི་གདན་ས་དེ་ཚོ་ལ་དེ་ནས་དངོས་སུ་གི་ད་མར་སྤྱན་སྔ་བཀའ་བརྒྱུད་ཀྱི་འཕྲིན་ལས་འཇུག་འདྲ་བོ་འདྲེན་འགྲོ་བ་རེད། གི་ཡོད་རྒྱུ་མཚན་དེ་ད་ཕག་གྲུ་གི་སྲིད་གཞུང་དེ་ཚོ་ཕར་ཉམས་སོང་དང་འབྲེལ་བ་ཡོད་རེད། དེ་ནས་གཙང་པ་སྡེ་སྲིད་དང་དེ་ཚོ་ཡར་སྟོབས་ཤུགས་ཆེན་པོ་ཞེ་པོ་ཅིག་ཆགས་ནས་གཙང་པས་བོད་ཡོངས་ལ་དབང་བསྒྱུར་བ་རེད་དེ། དེ་ནས་ཡང་སྡེ་པ་སྐྱིད་ཤོད་དང་མ་མཐུན་ནས་སྡེ་པ་སྐྱིད་ཤོད་པས་གི་དེ་ནས་རྒྱབ་རྟེན་ལ་དེ་ནས་སོག་པོ་གུ་ཤྲི་གི་དམག་དཔུང་བོད་ལ་ཁྲིད་ནས་དེ་ནས་འཐབ་འཁྲུག་འདྲ་བོ་ཅིག་བྱས་འདུམ་རྒྱབ་ཡ་ཚད་གཞི་མང་པོ་བཏང་ང་རེད་དེ། འདུམ་དེ་ཁྱོན་ནས་ལམ་མ་སོང་པའི་སྐད་ཆ་ཡོང་གི་འདུག་བ། དེ་མཐར་གྱིས་གཙང་པའི་སྲིད་དབང་པའི་མགོ་རྟིང་ལོག་ནས་དེ་འདྲ་བྱུང་བ། ད་དེའི་འཐབ་འཁྲུག་དེ་ཚོ་ཅིག་བྱས་ཡོང་དུས་དེ་ནས་དྭགས་པོ་ཁུལ་ཚང་མ་ལ་ཟང་ཟིང་ལོང་ལོང་མང་པོ་བྱུང་ནས། དེ་ནས་དེའི་སྐབས་སུ་སྒར་པ་དང་གཙང་པ་གཉིས་ཀྱི་རྒྱབ་སྐྱོར་དེ་ཚོ་ལམ་ཁ་ཐམས་ཅད་ག་ས་ག་ལ་བཀག་སྡོམ་ཡུན་རིང་པོ་བྱེད་དགོས་པའི་དེ་འདྲའི་གི་དུས་ཚོད་བྱུང་འདུག་དེ་ཚང་མ་ཟང་ཟིང་འདྲ་པོ་ཆགས། དེ་ནས་སྡེ་པ་གཙང་པའི་སྲིད་དབང་ཆ་ཚང་རྩ་མེད་དུ་བཏང་སོང་དུས་དེ་ནས་ཀརྨ་ཀམ་ཚང་གཙོ་བོར་གྱུར་པའི་དེ་ཚོ་ལ་ཡང་ཉམས་ཆག་གི་མགོ་འདྲ་པོ་ཚུགས་ནས། འོ་ད་དེ་འདྲ་རེད་སོང་རེད། ད་དེ་འདྲ་རིམ་པས་ཀྱི་ཐོག་ནས་དེ་ནས་རྗེ་སྒམ་པོ་པའི་གི་སྒྲུབ་གནས་འོལ་ཁ་གི་དེ་ཚོ་ཡིན་ན་རིམ་པས་རིམ་པས་ཕར་འོ་དགེ་བཅུ་འདྲ་པོ་ཆགས་སོང་རེད་འདུག་འོ་དགེ་བཅུ་ཆགས་སོང་རེད། དེ་ཚོ་ད་ལོ་རྒྱུས་རྙིང་པ་དེ་ཚོ་ཟེར་ཡོང་ན་འོ་རིམ་པས་རིམ་པས་ཆགས། དེ་ནས་མང་ཆེ་རྗེ་ཙོང་ཁ་པའི་གི་སྒྲུབ་གནས་རེད་ཟེར་འདྲ་པོ། འོ་དེ་འདྲ་ཡ་ད་དྭགས་པོ་ལུང་པ་གི་ནང་ལོགས་ཆ་མཚོན་ན་ང་རབ་ཏུ་ཡོད་པའི་བྲག་རབ་ཟེར་ཡ་འདྲ་པོ། དྭགས་ལུང་གི་ལྷ་སྟེང་ཟེར་ཡ་འདྲ་པོ། དེ་ཚོ་ཡིན་ན་ཕར་དགེ་བཅུ་འདྲ་པོ་འགྲོ་ཡ། འོ་ད་དེ་འདྲ་ཁོ་དུས་རབས་ཀྱི་འཕེལ་འགྱུར་འདྲ་པོ་ཆགས་སོང་དུས་དེ་ནས་སྲིད་གཞུང་དེ་སུས་མཐུན་ན་དེ་སྲིད་གཞུང་གི་རྒྱབ་སྐྱོར་ཐོབ་མཁན། སྲིད་གཞུང་དེ་སུས་མ་མཐུན་པ་ཆགས་ན་དེ་སྲིད་གཞུང་གི་རྩ་མེད་བཏང་ཡ་དེ་འཛམ་བུ་གླིང་གི་གཅིག་གི་ད་ཆབ་སྲིད་ཀྱི་འགྲོ་ལུགས་འོ་ད་དེ་འདྲ་རེད་འདུག་བ། ད་འདིའི་སྐབས་སུ་དེ་ནས་བཀའ་བརྒྱུད་ཀྱི་མཁས་པ་གང་སྐད་གྲགས་ཆེ་ཤོས་ཅིག་ད་བོད་མཁས་པ་མི་ཕམ་དགེ་ལེགས་རྣམ་རྒྱལ་ཟེར་ད་མཁས་གྲུབ་ཆེན་པོ་ཞེ་པོ་བྱུང་བ་རེད། ད་འབྲུག་པ་སངས་རྒྱས་རྡོ་རྗེ་གི་སློབ་མ། མདོ་སྔགས་རིག་གནས་བཅས་པར་མཁས་པ། ལྷག་པར་དུ་ད་སྙན་ངག་སྐབས་ལ་ཡིན་ན་དེ་ཁོང་པས་རྒྱ་གར་གྱི་སློབ་དཔོན་མེ་ལོང་མ་གཞུང་བརྩམས་མཁན་དབྱུག་པ་ཅན་ཟེར་ཡ་དེ་གཅིག་པ་རེད་ཟེར་ཡ་འདྲ་བོ། འོ་དེ་ནས་ཁོང་གིས་སྙན་ངག་གི་ཐོག་ནས་ཅིག་རྩོམ་ཡོང་དུས་དཔེ་མི་སྲིད་རེད། ད་དེ་རྒྱལ་དབང་ལྔ་པ་ཆེན་མོ་གི་གསུང་སྤྱི་རེད། ད་ལྷག་པར་དུ་སྙན་ངག་གི་འགྲེལ་པ་དབྱངས་ཅན་དགྱེས་གླུ་ནང་ལོགས་ལ་ཅིག་དྭགས་པོ་བཀའ་བརྒྱུད་ཀྱི་རིང་ལུགས་ལ་དངོས་ཤུགས་བརྒྱུད་གསུམ་ནས་དཔེ་ཟུར་ཟ་དང་དེ་འདྲ་མང་པོ་ཅིག་གནང་བཞག་ཡོད་རེད་བ། གནང་བཞག་དུས་དེ་ནས་བོད་མཁས་པ་ཁོང་གིས་ཡང་དེ་མཚུངས་ཀྱི་སྙན་ངག་མེ་ལོང་གི་གཞུང་གི་བསྟན་པའི་གི་ད་དཔེར་བརྗོད་དེ་ཚོ་བཀོད་ནས་ལེགས་པར་བཤད་པའི་སྒྲ་དབྱངས་རྒྱ་མཚོའི་འཇུག་ངོགས་ཟེར་དེའི་ནང་ལོགས་ལ་དེ་ནས་ཡང་དེ་ལ་ཕར་ཁ་ཐུག་ཁ་ཐུག་འདྲ་བོ་དེ་འདྲའི་ལན་གནང་ནས། འོ་ད་དེ་འདྲས་ཀྱི་ཡང་དེ་འདྲ་ཡོང་བསྡད་འདུག་བ། ད་ཁོང་པའི་སྙན་ངག་ནི་དཔེ་སྐད་གྲགས་ཆེན་པོ་ཞེ་པོ་ཅིག་ཆགས་རེད། ཁོང་གི་དེ་སྙན་ངག་འགྲེལ་པ་དེ་ཚོ་དེ་འདྲའི་དགོངས་རྒྱན་ཟེར་ཡ་དེ་དཔེ་སྙན་ངག་གི་གཞུང་ཁྲིད་ནང་ལོགས་ལ་ད་མེ་ལོང་མའི་གི་དགོངས་པ་དངོས་གནས་ཀྱི་མ་མཐིལ་འདྲ་བོ་དཔོག་ཐུབ་མཁན། ད་ཁོང་ཡན་ཆད་ལ་བྱུང་བ་མ་རེད། ད་ཁོང་གི་དངོས་གནས་དཔེར་བརྗོད་དེ་ཚོ་ཡིན་ན་ད་དེ་འདྲའི་དགོངས་རྒྱན་ཇི་ལྟ་བ་བརྩམས་པ་རེད། གཞན་དག་མང་ཆེ་ག་འདྲས་བྱས་ན་ཡང་ཅིག་ཇི་ལྟ་བ་ལབ་མི་ཐུབ་མཁན་འདྲ་བོ་ཆགས་ཡོད་རེད་གསུངས།